ཨོ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་འདྲ་ག་རེ་ཡིན་ལབ་ན། དེ་གལ་ཆེན་པོ་ཛ་དྲག་པོ་རུ་མཐོང་སོང་ཡ། བརྙན་ཐུང་འདི་ག་རེ་གང་རིང་ཡིན་ལབ་ན། ད་ད་ལྟ་འདི་སླེབས་འདུག་ག་ལེ་རེད། སི་ཀེམ་རེད་ཡ། སི་ཀེམ་ག་ལེ་ཡ། སི་ཀེམ་ག་འདྲ་འགྲོ་རེད་ཞིག་ལབ་ན་མི་འདུག་ཁ་སང་འདི་ང་ཚོ་ཚོང་རྒྱག་ས་ཚོགས་པ་ཡོད་རེད། འདི་ནང་ལ་ཕོར་ཝར་ཌི་བྱས་བྱས་མི་གཅིག་ཡོད། ད་འདི་ཚབས་ཆེན་པོ་འགྲོ་མཐོང་སོང་ངེད་ཀྱི་མི་འདུག་ག་འདྲ་འགྲོ་རེད་ཟེར་ན་མི་འདུག་ཨ་ཅག་ཅིག་ལ་མི་འདུག་མི་གཅིག་གིས་མེ་སེ་ཇི་སླེབས་སོང་ཡ། མེ་སེ་ཇི་བཏང་ཞིག་ད། ཁྱོད་རང་ལ་16000་ཀེ་རེ་ཌིཊ་བྱས་ཤིག་ལབ་མི་འདུག་ཁྱོད་རང་གི་བེང་ནང་ལ་མི་འདུག་མི་དེ་གིས་ཡ། ཨ་ནི་ཏག་ཏག་ར་འདི་མེ་སེ་ཇི་འབྱོར་ར་ད་མི་འདུག་ཨ་ནི་མི་དེ་གིས་ཕོན་བཏང་དོ། ཕོན་བཏང་ནས་ཨ་ཅག་དེ་ལ་ཕོན་བཏང་ནས་ཨ་ཅག་དེ་ག་ལབ་ཤིག་ལབ་ན། ངའི་ག་རེ་ཟ། ངེད་ཀྱི་པེ་ཤ་མི་འདུག་གུ་གལ་པེ་བྱེད་རྒྱུ་མི་འདུག་ནམ་བར་ནོར་ནས་མི་འདུག་ཁྱོད་རང་གི་ཨེ་ཀའུན་ནང་ལ་འཛུལ་ཤག་16000་འཛུལ་ཤག་ལབ། ཨ་ཅག་དེ་སྙིང་རྗེ་དངོས་གནས་རེད་དྲན་འདུག་ག་ཅི་ན་མེ་སེ་ཇི་ཅེག་བྱེད་དུས་16000་འབྱོར་ཤག་ལབ་ནས་སླེབས་དུས་མི་འདུག་ཨ་ནི་ཨེ་འདྲ་རུ་ཆ་ཡ་འཇོག་ག་ལེ་རེད། ཨ་ནི་ག་རེ་ཟ། འོ་དེ་པེ་ཤ་དེ་སྐུ་མཁྱེན་ང་ལ་ཚུར་རང་ཅག་སློག་རོགས་བྱེད་ལབ་ནས་མི་འདུག་མི་དེ་ལེགས་འདུག་ལབ་སོང་། ཨ་ནི་ཨ་ཅག་དེ་སྙིང་རྗེ་ད་ཁོ་རང་མོ་རང་ད་ག་ལོར་དངོས་གནས་རེད་དྲན་བྱེད་མི་འདུག་མི་གཅིག་པེ་ཤ་ཟ་ན་ཆོ་ཡོད་མ་ར། ང་ཚོ་ནོར་ནས་འདྲ་ལེགས་འདུག་མཚམས་མཚམས། ཨ་འདྲ་རུ་རེད་དྲན་བྱེད་མི་འདུག་ཨ་ནི་པེ་ཤ་བཏང་ག་འགྲོ་དུས་མི་འདུག་ཕར་རང་ཅག་གུ་གལ་པེ་ནང་ནམ་བར་སྤྲད་དོ་མི་དེ། མི་དེ་ཏིས་སྐད་ཆ་བཤད་སྟངས་ཏིས་ཛ་དྲག་ཆེ་དང་ཞེ་པོ་ཅིག་བཤད་ཀྱི་འདུག་ཟེར་ར་མི་འདུག་ང་ལ་པེ་ཤ་ད་ལྟ་རང་དགོས་འདུག་མི་འདུག་ང་ད་ལྟ་སྨན་ཁང་ལ་ཡོད་ཨེ་འདྲ་རུ་ལབ་ནི་མི་འདུག་ཨ་ནི་པེ་ཤ་དགོས་འདུག་ལབ་དུས། པེ་ཤ་དེ་ག་རེ་ཟ། མི་དེ་གིས་ག་ལབ་ཀྱི་རེད། གུ་གལ་པེ་ནམ་བར་སྤྲད་ཤག་ཨ་ཅག་དེ་ལ་ཡོད། ཨ་ནི་འདི་ནམ་བར་འདི་ག་ལ་ང་ལ་གུ་གལ་པེ་སྐུ་མཁྱེན་མགྱོགས་པོ་བྱེད་རོགས་བྱེད་ལབ་མི་ཚུར་རང་ཅག་བཏང་རོགས་བྱེད་ལབ་མི་འདུག་ཨ་ནི་ཨ་ཅག་དེ་ཡིད་ཆེས་ཐག་ཆོད་བྱེད་མི་འདུག་ཨ་ནི་བཏང་རོགས་བྱེད་དུས་མི་འདུག་ཏག་ཏག་ར་ཨ་ཅག་གི་ག་ལབ་དགོས་རེད། ད་ཁོ་རང་གི་མོ་རང་གི་འདི་ཡོད་ར་ག་ལབ་ཀྱི་རེད། ཅོ་ཅོ་ཅིག་ཡོད་ས་ར། ཅོ་ཅོ་དེ་གིས་ད་ག་ཅི་སོང་ལབ་སྐད་ཆ་དྲིས་དུས་ཨ་ནི་ཨེ་འདྲ་ཨེ་འདྲ་ལབ་ནས་ཨ་ཅག་དེ་སྒྲུང་བཤད་དུས་མི་འདུག་ཅོ་ཅོ་དེ་གིས་འདི་རྫུན་མ་རེད། སི་ཀེམ་རེད་ལབ་ནས་མི་འདུག་ཅོ་ཅོ་དེ་མེད་ན་ད་ཨ་ཅག་གིས་ཕལ་ཆེར་བཏང་ཚར་ཡོད་ས་རེད་ཡ། འོ་འདི་བྱས་ནས་མི་འདུག་ཨ་ནི་བཀག་ཤག་ཅོ་ཅོ་དེ་བཀག་ཤག་ཨ་ནི་ཁྱོད་རང་གི་ཅོ་ཅོ་དེ་ཨེ་འདྲ་ལབ་ལབ་དོ། ཁྱོད་རང་གི་སི་ཊེཊ་བེང་གི་ཨེ་ཀའུན་ནམ་བར་འཁྱེར་ཤོག་ལབ་ནས་མི་འདུག་ཌི་ཊེལ་ཚང་མ་མི་འདུག་ཨ་ནི་ངེད་ཀྱི་སང་ཉིན་ཞོགས་པ་མི་འདུག་དངོས་གནས་ཡིན་ན་ངས་སང་ཉིན་ཞོགས་པ་འདི་བྱེད་དགོས་ལབ་དོ། ཨ་ནི་ཨ་འདྲ་ལབ་དུས་ཁོ་བེད་ཁོ་ར་འདུག་སི་ཀེ་མར་དེ་ཚོ་ཏིས་ཅིག་དེ་པེ་ཤེན་སི་ཉུང་ཉུང་ཡོད་ཏིས་ཁོ་ཚོ་ལ་འདི་བྱེད་དུ་རོ། མང་པོ་བཀག་ནས་བཞག་ད་ཁོ་ཚོ་རླུང་ཨ་སི་ལི་རུབ་དེར་མགྱོགས་པོ་སྟོན་གྱི་རེད་མི་འདུག་ཏག་ཏག་འདི་བྱེད་དོ། ཨ་ནི་ཁྱོད་རང་ངེད་ཀྱི་པོ་ལིས་ལ་རྩིས་སྤྲད་དགོས་འདུག་ལབ་དོ། ངས་པེ་ཤ་ཟ་བྱས་འདྲ་འདུག་ལབ་ནི། ཨ་ནི་ཨ་ཅག་གིས་ལབ་དོ། ངས་ཁྱོད་པེ་ཤ་ཟ་དགོས་ལབ་རྒྱུ་བོར་བྱུང་མ་སོང་། ངས་སང་ཉིན་ཞོགས་ཀས་བཏང་དགོས་ལབ་ནི་མི་འདུག་འདྲ་འདུག་ལབ་ནི་མི་འདུག་རྗེས་ལ་ད་སི་ཀེམ་མེད་པ་ཧ་གོ། ད་དེ་བརྙན་ཐུང་ངས་ཁ་ཅིག་བཟོས་ཡོད་ལབ་ན་མི་འདུག་ད་དེང་སང་སྙིང་རྗེ་མི་མང་ཅིག་ད་གུ་གལ་པེ་བེད་སྤྱོད་བྱེད་མཁན་དཔེ་མང་པོ་རེད། ངའི་ཕ་མ་འགྲོ་ཡིན་ན་མི་འདུག་གུ་གལ་པེ་མགོ་ཚོས་གོ་མ་རེད། ད་པེ་ཤ་འཛུལ་ཡོད་མེད་མགོ་ཚོས་གོ་མ་རེད། ཕ་ནས་ཀེ་རེ་ཌིཊ་ཆ་ཡོད་ན་ཆ་མི་འདུག་དྲན་ངེས་དྲང་ཨེ་འདྲ་རེད་རོ། ཨ་ནི་ཨེ་འདྲ་འགྲོ་ད་མི་མང་པོ་ཡོད་རེད་དྲན་གྱི་འདུག་རོ། འོན་ཏེ་གི་མེ་སེ་ཇི་ད་འདི་ཚོ་ལ་ཡིད་མ་ཆེས། ཨ་ནི་ག་དུས་ཡིན་ན་མི་འདུག་པེ་ཤ་ཁ་ལོར་ད་ཨེ་འདྲ་ཕོན་ཆེན་པོ་འགྲོ་སྐད་ཆ་འགྲོ་ཡིན་ན་མི་འདུག་སྤུ་གུ་དེ་ད་ཁ་ལོར་ད་ཡི་གེ་ཀློག་ཐུབ་མཁན་སློབ་སྦྱོང་ཡོད་མཁན་ཡོད་ར། བེད་ཁོ་ར་ནི་ཁ་ལོར་ད་ཡག་པོ་མགོ་ཚོས་མཁན་འདྲ་ཡོད། འོན་ཏེ་ཁོང་ཚོ་ལ་འདི་ཁ་ལོར་ད་འདི་བྱེད་རོགས་བྱེད་ལན་ག་སྐད་ཆ་དྲི་རོགས་བྱེད་ཅེས་ལན་ཡིན། གཞན་པ་མི་འདུག་ཨེ་འདྲ་མགོ་ཐིམ་གྱི་རེད་ལན། ད་པེ་ཤ་མང་པོ་བཅོམ་གྱི་རེད། ད་སི་ཀེ་མར་དཔེ་མང་པོ་དེང་སང་མི་འདུག་སི་ཀེམ་བྱེད་སྟངས་ཁོ་ཚོ་འདྲ་མི་འདྲ། ད་ལྟ་འགྲོ་འདི་ཊིག་འདི་མི་འདུག་མི་མང་པོ་ལ་བེད་སྤྱོད་ཆགས་ཡོད་ཀྱི་ར་ཁོང་ཚོ་གི། ཨ་ནི་ཁ་ཤས་སྙིང་རྗེ། ད་ཁོ་གིས་ད་ལྟ་འདི་ནག་ཁུང་ནང་བརྡ་རྒྱག་གི་འདུག་མི་འདུག་ཏག་ཏག་འོ་ར་བོད་པ་མི་གཅིག་པེ་ཤ་ཡོད་རྒྱུ་ཅིག་འགྲམ་ལ་འབྱོར་དུས་ཙམ་པ་ལ་ཨ་ནི་སྙིང་རྗེ་ཨ་ཅག་ཞེ་དྲག་ཁ་ལོར་གུ་གལ་པེ་ཅེག་བྱེད་དངོས་གནས་རེད་འདུག་བེང་གི་ཊེ་རན་ཛེག་ཤན་འདི་ཚོ་ཅེག་བྱེད་མ་ཤེས་མཁན་ཡིན་དུས་དངོས་གནས་ཏིས་ཅིག་ཡིད་ཆེས་སྲིད་པ་ར་སུ་ཡིན་ན་ཡ། ཨེ་འདྲ་འདུག་ཆ་ནས་མི་འདུག་པེ་ཤ་མང་པོ་བཅོམ་གྱི་རེད་དྲན་གྱི་འདུག་ཁོང་ཚོས། ཨ་ནི་གཙོ་བོ་དེ་ཁ་ལོ་གཟབ་གཟབ་བྱེད་རོགས་བྱེད་ལས་སི་ཀེམ་མང་པོ་ཡོད་རེད། སུ་གང་ཅིག་གིས་ཁྱོད་རང་ཚོར་ནོར་ནས་པེ་ཤ་བཏང་གི་མ་རེད་ལན་རོ། འོན་ཏེ་ད་ལྟ་ཨ་ཅག་གིས་ཡག་པོ་བྱས་ཤིག་ཅོ་ཅོ་མེད་པ་རེད་བྱས་ན་ཁ་ལོར་དང་དངོས་གནས་པེ་ཤ་ཐིམ་ས་རེད་དྲན་གྱི་འདུག་ཡ། འོན་ཏེ་རུ་ད་ང་རང་གི་སེམས་འཚབ་ག་རེ་རུ་སྐྱེས་ལབ་ན་མི་འདུག་ད་མི་མང་པོ་ཡོད་ར། སྙིང་རྗེ་གུ་གལ་པེ་བེད་སྤྱོད་བྱེད་མཁན་མང་པོ་ཡོད་རེད་ཡ། མང་ཅིག་ཁ་ལོར་ད་སྙིང་རྗེ་མགོ་ཚོས་ལ་མ་ཚོས་ལ་བེད་སྤྱོད་བྱེད་མཁན་དཔེ་མང་པོ་ཡོད་རེད་ཡ། འོན་ཏེ་ཚོ་གི་དངོས་གནས་བདེན་པ་རེད་དྲན་བྱས་མི་འདུག་ཕར་བཏང་བཞག་བྱས་ན་རྫོགས་ར། ད་པེ་ཤ་སོ་སོ་དཀའ་ལས་རྒྱག་རྒྱུ་བྱེད་ཡོད་ར། འོན་ཏེ་སི་ཀེམ་མང་པོ་ཆགས་ཀྱི་རེད་ལས། འོན་ཏེ་ཚོ་ལ་མགོ་མ་ཐིམ་རོགས་བྱེད་ལས། ཨ་ནི་ངེད་ཀྱི་ཨ་ཅག་དེ་མོ་རང་གི་སྐད་ཆ་ངོ་མ་བཤད་དགོས་ཤོར། འོན་ཏེ་ངས་དེ་བ་ལ་བཞག་གོ། ཁྱེད་ཚོ་ཉན་དང་རོ། ཨོ་ཚོགས་མི་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་ཅིག་ཞུ་སྙིང་བྲོ་སོང་། ང་རང་ལ་བྱུང་རྒྱུ་ཅིག་ཞུ་སྙིང་བྲོ་སོང་། ང་ལ་མདང་དགོང་དགོང་དག་ཕོན་ཅིག་སླེབས་སོང་། ཕོན་ཅིག་སླེབས་པ་དང་ དེ་སྐད་དེ་ད་ན་སྤོ་འགྲོ་རྒན་གོག་ཡིན་པ་འདྲ་པོ་བྱས་ནས་ཨ་ནི་ལ་རྒྱ་གར་ཞིག་འདུག་ཨ་ནི་བེ་ཏ་ལ་ངེད་ཀྱིས་ཁྱོད་ཀྱི་ཨེ་ཀའུན་ནང་ལ་གལ་ཏི་སེ་པེ་ཤ་འཛུལ་སོང་ལ། ལགས་ད་མེ་སེ་ཇི་སླེབས་ཀྱི་རེད་ལ། རྟག་ཏུ་ང་ལ་མེ་སེ་ཇི་སླེབས། ནམ་རྒྱུན་མེ་སེ་ཇི་སླེབས་ཀྱི་ཡོད། ཨ་ཀམ་ནས་མེ་སེ་ཇི་ཨོན་ཊུ་ཊེབ་ལེཊ་ར་མེ་སེ་ཇི་མི་ད་ལྟ་རང་ང་ལ་ཕོན་སླེབས་ས་ནམ་པ་ད་ག་རང་གི་མེ་སེ་ཇི་སླེབས་ད་ཐོན་གྱི་འདུག་ད་ཁྱོད་ཀྱི་ཨེ་ཀའུན་ནང་ལ་ནི་16000འཛུལ་ཤག་ལ། ཀྲེ་ཌིཊ་ཆགས་ཤག་ལ་ཟེར་ཡ། འོན་ཏེ་ན་ངའི་ཕོན་ནམ་བར་འོག་ལ་བྲིས་ཤག་ནི་ཨ་ནི་ལིང་འདི་རེད་ལ། ད་ལྟ་ན་མི་ཡིད་ཆེས་རེད། ཨ་འགྲོ་བསྐུར་ཤག་ཡ། ཨ་ནི་འཛུལ་སོང་ལ། ད་ང་ཡི་ཕོན་སྐད་ཤིག་ཤིག་མེ་སེ་ཇི་བཏང་ལེ་བ་ད་ངས་ལྟ་བ་ད་16000འཛུལ་ངས་མཐོང་ར་ངས། ཨ་ལེ་འོ་འཛུལ་ཤག་ལ་མ་ལ་སྟེ། ཨ་ནི་སྐུ་མཁྱེན་ལ་པེ་ཤ་དེ་ང་ལ་ཚུར་སློག་གེ་ལ། ང་དཔེ་ཨེ་མར་ཇེན་སི་ཡིན། ང་མི་ནད་པ་ད་ལྟ་སྨན་ཁང་ལ་ཡོད། ཨ་ནི་ང་ཨེ་མར་ཇེན་སི་ལ་པེ་ཤ་བླུག་ར་འདོར་ནས་ཁྱོད་ནམ་བར་ཕོན་ནམ་བར་ང་ལ་འགྲོ་ཤག་ང་ལ་པེ་ཤ་ཚུར་སློག་རོགས་བྱེད་ད་ལ། ད་སྙིང་རྗེ་ང་ཚོ་བོད་པ་ཡིན་དུས་ང་ཁ་ཅིག་ཞུ་ངེས་རེད་ཟེར་ན། ང་ཚོ་བོད་པ་ཡིན་དུས་ན་བོད་པ་ཡིན་དུས་ཚང་མ་ཡང་ལམ་སང་སེམས་པ་ཆུང་ཆུང་དང་ལམ་སང་པེ་ཤ་ལ་ར་ཨ་ཡིན་དེ་མེད་མི་པེ་ཤ་ཟ་ནས་ཁ་ཆོག་ལེ་ད་འོ་ཅིན། འོ་ནི་ལབ་ད་ངས་ཁ་ལས་ཨ་ལེ་ཁྱོད་པེ་ཤ་ཟོས་ད་ཡ་ཡིན་ངས་བཏང་དགོས་ལེ། ངས་ཁྱོད་ལ་པེ་ཤ་བཏང་དགོས་ལེ་ད། མི་འདི་ལ་ཟེར་འོ་ད་ལྟ་བཏང་ད་ལ་ཁྱོད་གུ་གལ་པེ་ལ་འགྲོ་ཞིག་ངས་ནམ་བར་ཅིག་ལབ་འོ་འདི་ལ་བཏང་ད་ལ་ཟའོ་ཟེར། ངས་ལབ་པ་ཡ་ང་ཏག་ཏག་འོ་ར་ཚུར་ལ་ངས་ཅོ་ཅོ་ཟ་ལེ་མ་ངས་ལབ་པ་ཅོ་ཅོ་མི་འདི་པེ་འདི་ལ་ཅོ་ཅོ་ཟ། ཁ་ལོས་ག་རེ་རེད། ཕོན་ག་རེ་སྐད་ཤོད་ལ་པེ་ཤ་འགྲོ་ལ་ར་ཅོ་ཅོ་ཁོ་ད་ངས་ལབ་ཅོ་ཅོ་ལམ་སང་རྫུན་མ་རེད་ད་ལ་ས་ལམ་སང་འོ་ར་ལའོ་ད་མི་ད་ང་ལམ་སང་ད་ཅོ་ཅོ་བེང་ནས་བླུག་གོ་ལབ་ལ་ས་ངས་མགྱོགས་ང་གུ་གལ་པེ་དངོས་མེད་ལ་མ་ངས་ཁྱོད་ལ་པེ་ཤ་དགོས་ནས་ངས་སང་ཉིན་རང་བླུག་གོ་ཞོགས་ཀས་ཆུ་ཚོད་9་པ་བེང་སྒོ་ཕྱེ་བ་དེ་བླུག་གོ་ཁྱོད་ར་པེ་ཤ་16000་དེ་ག་བ་ལས་འགྲོ་གི་མ་རེད། ངས་ཟ་གི་མ་རེད། ངས་ཁྱོད་ར་16000་སང་ཉིན་ར་བཏོན་ནས་སྤྲད་གོ་ལས་ཁྱོད་ལ་བེང་ནས་བླུག་གོ་ལས་མ་ཡ། ཨ་མ། སྐུ་མཁྱེན་ད་ལྟ་དཔེ་ཨེ་མར་ཇེན་སི་ད་ལྟ་ར་བླུག་ད་ལ་ད་ལ་ཐང་ད་ན་དུ་མིན་དེ་ཡོད་ཨ་འོ་ན་ཧོ་ར་ཞུ་ཛ་དྲག་ཐེ་གི་འགྲོ་ལ་ཡོད་འདུག་ད་ད་ལྟ་ར་བླུག་ད་ད་ལྟ་ར་བླུག་ད་གུ་གལ་པེ་གཏོང་ངོ་ད་ལས་འདུག་ར་གུ་གལ་པེ་ངོ་མེད་ལ་མ་ངས་ཁྱོད་ལ་སྤྲད་འོ་ལ་ས་ལ་བ་ཨ་ཅིན་ད་ཁོ་ང་མང་པོ་རེ་བ་བྱས་སོང་ངས་ཅེམ་བླུག་མེད་སང་ཉིན་མ་ཤི་བླུག་མེད་ལ་དེ་ར་ཁྱོད་ད་ལྟ་པེ་ཤ་དེ་མ་ཤི་མེད་ང་བླུག་ཡ་ཧོ་ར་མེད་ལན་པ་ངས་ཨ་ཁོ་ཁོང་རྗེས་ནས་ཁོང་ཁྲོ་ཟ་ར་ནི་ཁོ་ང་ལ་ཡ་ཁྱོད་ང་སུ་ཡིན་པ་ཧ་གོ་ཡོད་འགྲོ་དོ། ང་པུ་ལིས་ཡིན་ད་འགྲོ། པུ་ལིས་ལ་ཁྱོད་འོ་ཅི་ནམ་བར་དེ་ཀམ་ལེན་བྱེད་བ་ཁྱོད་སྐད་ཆ་པོ་ར་ངས་རེ་ཀོཌ་བྱེད་ཁྱོད། ངས་པེ་ཤ་ཟ་ཡ་རེད་ཤག་འགྲོ་ལ་ཡ་ཇོ་ང་ལ། ངས་ལབ་པ་ཁྱོད་ཀམ་ལེན་བྱེད་ན་བྱེད་ངས་ཀྱི་འདི་ནང་ལ་ཁྱོད་ཀྱི་པེ་ཤ་ངས་ཟ་གི་ནི་ལབ་མེད་ངས་པེ་ཤ་སློག་འོ་ནི་མ་ཤི་ལབ་མེད་ལབ་པ་ཁྱོད་ར་ནམ་བར་སྤྲད་ན་སྤྲད་ལབ་པ་ནི། འོ་ཅི་ཨན་ཅིན་ང་མེ་སེ་ཇི་དེ་མངོན་པ། མེ་སེ་ཇི་དེ་ཏོ་ང་ལས་ར་ངས་ལམ་སང་ཨེ་ཀའུན་མངོན་པ་ཨེ་ཀའུན་ནང་པེ་ཤ་འཛུལ་མི་འདུག་ད། མེ་སེ་ཇི་གཅིག་པོ་ལས་ཤི་དེ་མེ་སེ་ཇི་མཐོང་བ་དང་ང་ཚོས་ཨ་པེ་ཤ་འཛུལ་སོང་ལབ་ར། འོ་ཅིན་ད་མགོ་སྐོར་བཏང་ཡ་འདུག་ད། ད་ང་རང་རང་ལ་བྱུང་ར་ང་འོ་ཅིན་ད་ང་ཚོ་འདི་ན་ཚོགས་མི་མང་པོ་ཡོད་དེ་ཧ་གོ་འདུག་ར་འོ་ཅིན་ལ་ཡིན། ཚང་མ་ལོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་ཅང་བྱེད་རོགས་བྱེད། ད་ང་ཚོ་པེ་ཤ་རེ་རེ་གཅིག་གཅིག་གཉིས་གཅིག་ཚང་མ་ཨེ་ཀའུན་ངོ་འདིང་མ་ར་ང་ཚོ་ཡོང་དུས་དོ་སྣང་བྱུང་མ་ར་འོང་དེ་རེད་འོང་དེ་ཁེ་ཕན་ལེན་དགོས་ཟེར་ད་མི་ཅན་ཚང་མ་ལོ་འདི་དོ་སྣང་བྱེད་ལ་ཨ་ནི་ཚང་མ་ལོ་ལྕགས་པོ་ནང་མགྱོགས་པོ་བྱེད་ཡོང་།